བཀྲ་ཤིས་བདེ་ལེགས། ང་རྡོ་རྗེ་དགྲ་འདུལ་ཡིན། དབྱར་རྩྭ་དགུན་འབུ་ཞེས་པ་ནི་རྩ་ཆེའི་སྨན་རྫས་ཆེས་རིན་ཐང་ཆེན་པོ་ཞིག་ཡིན་ཞིང་། ས་མཐོ་བའི་བོད་དང་རི་བོ་ཧི་མ་ལ་ཡའི་རི་རྒྱུད་བལ་ཡུལ་དང་འབྲས་ལྗོངས་སོགས་ཀྱི་རི་མགོ་སྤང་ལྗོངས་དང་འབྲོག་ས་སོགས་སུ་ཐར་ཐོར་སྐྱེ་བཞིན་ཡོད། སྨན་རྩྭ་འདི་གཙོ་ཆེ་བ་བོད་ནང་ལ་སྐྱེ་ཞིང་། དབྱར་རྩྭ་དགུན་འབུ་ནི་གནའ་དུས་ནས་ཡོད་པའི་གི་སྨན་རྩྭ་ཞིག་ཡིན་ཡང་། སྤྱི་ཚོགས་ནང་ལ་དཔལ་འབྱོར་གྱི་རིན་ཐང་ལྡན་ཡོད་པ་དུས་རབས་20པའི་དུས་དཀྱིལ་ཙམ་ནས་གཞི་ནས་ཤེས་རྟོགས་དང་དར་སྲོལ་བྱུང་བ་ཞིག་རེད་འདུག་དེ་ཡང་ལོ་ལྟར་ཕྱི་ཟླ་5པ་ནས་7པ་བར་ལ་བོད་རིགས་ཞིང་འབྲོག་མི་མང་ཆེ་བས་རྩ་ཆེའི་སྨན་རྩྭ་འདི་བརྐོ་རུ་རི་ལུང་དང་སྤང་གཤོང་སོགས་ལ་ཉིན་མཚན་སྦྲེལ་ནས་ཟླ་བ་ཁ་ཤས་ཀྱི་རིང་ལ་སྐྱོད་ཀྱི་ཡོད་པ་དང་། ཁྱིམ་ཚང་ཁ་ཤས་ཀྱི་ནང་མི་ཚང་མ་བརྐོ་རུ་འགྲོ་ཡི་ཡོད། དབྱར་རྩྭ་དགུན་འབུ་བརྐོ་བ་དང་ཉོ་ཚོང་བྱེད་པ་ལ་བརྟེན་ནས་བོད་རིགས་འབྱོར་ལྡན་ཆགས་མཁན་གང་མང་བྱུང་ཡོད། དབྱར་རྩྭ་དགུན་འབུ་ནི་བོད་ཀྱི་ས་གཤིས་བཟང་ས་དང་ཐོན་ཁུངས་ཡོད་ས་མང་ཆེ་བ་ལ་ཡོད་པ་དང་། འདི་བརྐོ་དུས་སྔོ་ལྗང་ཅན་གྱི་སྤང་གཤོང་མང་པོ་ས་སྟོང་བྲུས་ཏེ་རང་བྱུང་ཁོར་ཡུག་ལ་གཏོར་སྐྱོན་ཡོང་གི་ཡོད་པ་དང་། ལྷག་པར་དུ་ཉེ་བའི་ཆར་ཕྱི་རྒྱལ་གྱི་བརྒྱུད་ལམ་ཁག་ནང་ལ་སའི་གོ་ལའི་གནམ་གཤིས་ཚ་དྲོད་རྒྱས་པ་དང་ཚད་ལས་བརྒལ་བ་སྔོག་འདོན་བྱས་པའི་རྐྱེན་གྱིས་རྩ་སྟོངས་སུ་འགྲོ་བའི་ཉེན་ཁ་ཡི་མཚམས་སུ་སླེབས་ཡོད་པ་ཤེས་མཁན་ཡང་བྱུང་ཡོད་རེད། དེ་རིང་དཔྱད་གླེང་གི་ལེ་ཚན་འདིའི་ནང་ལ་དབྱར་རྩྭ་དགུན་འབུ་ཐོག་ལ་ཡང་ཞིབ་འཇུག་དང་རྩོམ་སྤེལ་མཁན་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་རྡོ་རྗེ་ལགས་དང་མཉམ་གླེང་མོལ་བྱེད་རྒྱུ་ཡིན། ཡེ་ཤེས་རྡོ་རྗེ་ལགས་དེ་རིང་ཕེབས་པར་བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ལྟ་ངས་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་རེད། ཉེ་ཆར་སྤྱི་ཟླ་6པ་7པ་ནང་ལོགས་ལ་ཨ་མི་རི་ཀ་གི་ནིའུ་ཡོག་གི་གསར་ཤོག་དང་ཝ་ཤིང་ཊོན་ཕོ་སི་རེད། དེའི་རྗེས་ལ་ཁྱེད་ཀྱིས་ཡང་ཅིག་དབྱར་རྩྭ་དགུན་འབུ་སྐོར་ལ་ཉམས་ཞིབ་དེ་འདྲ་བྱེད་ཀྱིན་རྩོམ་དེ་འདྲ་སྤེལ་ཡོད་རེད། དེ་འདྲ་མར་ལྟ་ཡོང་དུས་ད་ད་ལོ་དབྱར་རྩྭ་དགུན་འབུ་མར་ཐོན་ཁུངས་དེ་ཉུང་རུ་འགྲོ་གི་ཡོད་པ་དང་། དེ་དང་མཉམ་དུ་ལ་གོང་དེ་ཏོག་ཙམ་ཅིག་མར་ཆུང་རུ་འགྲོ་གི་ཡོད་པ་དེ་འདྲའི་གི་གནས་སྟངས་འདྲ་པོ་ཅིག་ཆགས་བསྡད་འདུག་དེ་ག་འདྲ་སེ་ཡོང་གི་ཡོད་རེད། ད་ལྟ་ཁྱེད་རང་ལབ་པ་ནང་བཞིན་དེ་དངོས་ཡོད་གནས་ཚུལ་རེད་ཤག་སྤྱིར་བཏང་ཐོན་ཁུངས་ཉུང་འགྲོ་ཡ་དེ་ས་ན་ནིང་ནས་འགོ་ཚུགས་ཡ་འདྲ་བོ་ཅིག་དེ་ནས་གོང་ཚད་ཆག་ཡ་དེ་ཡང་ན་ནིང་ནས་འགོ་ཚུགས་ཡ་འདྲ་བོ་ཅིག་དེ་ཡིན་དུས་ད་དེ་ཡ་མཚན་པོ་ཅིག་ལ་དངོས་གནས་བྱས་ན་ད་ཐོན་ཁུངས་ཉུང་འགྲོ་དུས་གོང་ཚད་ཆེ་རུ་འགྲོ་དགོས་ཡ་འདྲ་བོ་ཅིག་ཡོད་རེད་དེ། དེ་མེད་པ་བྱས་ལ་གོང་ཚད་དང་ཐོན་ཁུངས་གཉིས་ཆ་མ་མཉམ་ཆག་ཡ་དེ། ད་རྒྱུ་མཚན་ཐོག་བསམ་བློ་གཏོང་ཡོད་ན། ད་དེ་རྒྱུ་མཚན་ཐོག་ནས་ལབ་དགོས་རེད་བ། ད་དེ་ཕྱོགས་གཅིག་ནས་ད་ཞི་ཅིན་ཕིང་གིས་ལྐོག་ཟ་རུལ་སུངས་ཀྱི་གདོང་ལེན་མཛད་ཡ་དེ་ད་དེ་ཡིན་པ་མང་པོ་ཅིག་གིས་དེ་ངོས་འཛིན་བྱེད་ཀྱི་འདུག་ད་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས་དེ་ངོས་འཛིན་བྱེད་ཀྱི་འདུག་ག་རེ་ཟེར་ན་དབྱར་རྩྭ་དགུན་འབུ་དེ་སྔོན་མ་ནས་ད་རྒྱ་ནག་གི་ནང་ལ་ཁོ་རང་ཚོའི་ཀུང་ཤི་ལབ་ཡ་གི་དེ་ནས་འབྲེལ་བ་གི་ཐོག་ནས། འབྲེལ་བ་བྱེད་ཡ་དེ་གཙོ་བོ་གཅིག་དེ་དབྱར་རྩྭ་དགུན་འབུ་ཆགས་བསྡད་ཡོད་རེད། ད་དེ་གཙོ་བོ་དེ་གོང་ཚད་ཆག་ཡག་གི་རྒྱུ་མཚན་གཙོ་བོ་གཅིག་དེ་དེ་ཆགས་བསྡད་ཡོད་ས་རེད་བསམ་གྱི་འདུག་ལགས་སོ། དེ་ནས་ད་ཐོན་ཁུངས་ཉུང་འགྲོ་ཡ་དེ་ད་ལྟ་གསལ་པོ་ཤེས་ཐུབ་ཡ་དེ་ཁག་པོ་རེད་ཤག་དེ། ད་ཡིན་ན་ཅིག་ས་དེ་ནས་ཁྱོད་རང་གོང་ནས་ལབ་པ་ནང་བཞིན་ཅིག་ས་གོ་ལའི་གནམ་གཤིས་འགྱུར་འགྲོས་དེ་འདྲའི་གི་ཐོག་ནས་ད་ཕལ་ཆེར་ཡིན་སྲིད་པ་ཞིག་ ཡིན་སྲིད་ཀྱི་རེད་ཟེར་ཅིག་དེ་དང་མཉམ་དུ་ལ་ཡང་ཅིག་ཚད་ལས་བརྒལ་བའི་བཀོག་གི་ཡོད་པ་དེའི་སྟེང་ནས་ཐོན་ཁུངས་ཉུང་རུ་འགྲོ་གི་ཡོད་རེད་ དེ་འདྲ་ཟེར་མཁན་འདུག་དཔེར་ན་ཨ་མི་རི་ཀ་ནང་ལ་ད་དབྱར་རྩྭ་དགུན་འབུའི་སྐོར་ལ་ཞིབ་འཇུག་བྱེད་མཁན་ད་མཁས་པ་ཅིག་འདུག་ཁོ་རང་སྤྱིར་བཏང་འཛམ་བུ་གླིང་གི་ད་ཤ་མོ་གི་རིགས་ཚང་མ་གི་ཐོག་མཁས་པ་ཅིག་རེད་ཤག་ཁོ་རང་གིས་ག་དུས་ནས་ཡིན་གཅིག་མིན་རྒྱལ་བ་རིན་པོ་ཆེ་གཅིག་མཇལ་ཡ་གི་འབད་རྩོལ་བྱེད་ཀྱི་ཡིན། ག་རེ་ཟེར་ན་ད་བོད་པ་ཚོ་གིས་ཞེ་པོ་ཅིག་བཀོག་གི་འདུག་དེ་བཀོག་ཡ་དེ་ཏོག་ཙམ་ཉུང་རུ་གཏང་དགོས་ཀྱི་འདུག་ཁོ་རང་གི་བསམ་ཚུལ། ད་དེ་རྒྱལ་བ་རིན་པོ་ཆེས་གསུངས་ཡིན་ན་ཉུང་མཚམས་འཇོག་གི་རེད། དེ་མི་ཤེས་ཁག་པོ་རེད། ད་ཁོ་རང་གིས་དེ་ལབ་སྟངས་དེ་ཚན་རིག་པ་རེད། ཁོ་རང་ལབ་སྟངས་ག་རེ་ལབ་འདུག་ཟེར་ན། དབྱར་རྩྭ་དགུན་འབུ་དེ་ཏོག་ཙམ་བཞག་དགོས་རེད་ས་ནང་ལ། ལོ་རྗེས་མ་ཡང་བསྐྱར་སྐྱེ་ཡ་ལ། ཁོང་གིས་རྫས་འདྲ་བོ་མ་སོགས་པའི་དེ་དབྱར་རྩྭ་དགུན་འབུ་དེ་ཆ་ཚང་བརྐོས་ཟེར་ན་ཡག་པོ་ཡོད་མ་རེད། ཡང་བསྐྱར་རྗེས་མ་སྐྱེ་ཡ་ཉུང་འགྲོ་གི་རེད། དེ་དེང་སང་ད་གོང་ཚད་དེ་གོང་འཕར་བྱས་ནས་བརྐོ་མཁན་དེ་མང་རུ་འགྲོ་ར། ཕལ་ཆེར་ཚད་མཐོན་པོ་བརྐོས་དེ་དེ་འདྲའི་གི་རྒྱུ་མཚན་ཅིག་ཡིན་པ་གི་ཁོ་རང་མི་དེ་ངོས་འཛིན་དེ་བྱེད་ཀྱི་འདུག་དེ་དང་མཉམ་དུ་ལ་ད་ལྟ་རྒྱ་ནག་གི་འདི་ལོ་རེད། རྒྱ་ནག་གི་ད་ལྟ་ཅིག་ཟ་སྣུམ་ཟེར་ན་རེད། ཨ་ནི་ད་ལྟ་ཅིག་སྨན་རྫས་ཀྱི་ལྷན་ཁང་ཟེར་གཞུང་གི་རང་གི་དེ་འདྲའི་ཅིག་གི་ད་ལྟ་དབྱར་རྩྭ་དགུན་འབུ་གི་ནང་ལོགས་ལ་ཅིག་གཟུགས་པོ་ལ་གནོད་ཡས་ཀྱི་དུག་རྫས་ཟེར་ན་རེད། དེ་འདྲའི་གི་ཚད་གཞི་ཡང་ཏོག་ཆེན་པོ་འདུག་ཟེར་ནས་ཉེན་བརྡ་བཏང་ཡས་དེ་འདྲ་བྱུང་ཡོད་ར། དེ་གི་ཡང་གོང་མར་ཆག་འགྲོ་ཡས་ ད་དེ་གི་གོང་ཚད་ཆག་སོང་མིན་ད་ལྟ་ཚུགས་བརྗོད་ཁག་པོ་རེད་འདུག་ད་ལྟའི་ཆ་ནས་བརྗོད་ཁག་པོ་རེད་འདུག་ད་ཡིན་ན་ཡང་དེ་ང་རང་ཚོ་ངས་ཞིབ་འཇུག་བྱས་ཡ་ག་ཚོད་གཙོ་བོ་ཚིག་ག་རེ་ཡིན་ཟེར་ན། རྒྱ་ནག་དེ་རྒྱ་ནག་གཞུང་གི་སྲིད་ཇུས་ཅིག་མིན་འགྲོ། དབྱར་རྩྭ་དགུན་འབུ་དེ་མར་གོང་ཚད་བཅག་ཡ་དང་དེ་རིན་ཐང་ཆུང་འགྲོ་ཡ་གི་སྲིད་ཇུས་ཅིག་མིན་འགྲོ། ག་རེ་ཟེར་ན། ད་ལྟ་ཁྱོད་རང་ལབ་པ་ནང་བཞིན་ཞིག་གི་རྒྱ་ནག་གི་ད་ཟ་ཆས་དང་སྨན་རྫས་འཛིན་སྐྱོང་ལྷན་ཁང་གིས་ག་རེ་ལབ་པ་རེད་ཟེར། དང་པོ་དབྱར་རྩྭ་དགུན་འབུ་ནང་ལ་ཨར་སེ་ནིག་ལབ་ཡ་རྫས་ཅིག་འདུག་ལབ་རེད་བ། ད་ཨར་སེ་ནིག་ལབ་ཡ་དེ་མིའི་སྐྲན་ན་ཡ་དང་འབྲེལ་བ་ཡོད་རྒྱུ་ཞིག་རྫས་ཅིག་རེད་འདུག་བ། ད་དེ་ཅིག་ལབ་རེད་ཁོ། དེ་ནས་ཟླ་བ་ཁ་ཤས་རྗེས་ལ། སྔོན་མ་ཁོ་ཚོས་ལོ་5གི་འཆར་གཞི་དེ་འདྲ་བཞག་བྱས་ནས་དབྱར་རྩྭ་དགུན་འབུ་ཟ་མ་གི་ནང་ལ་བེད་སྤྱོད་གཏོང་ཡག་གི་ཚོད་ལྟ་བྱེད་ཡག་གི་འཆར་གཞི་ཞིག་བཟོས་འདུག་བ། དེ་བཟོས་བྱས་ནས་རྒྱ་ནག་གི་ད་ལྟ་སྨན་རྫས་བཟོ་མཁན་གྱི་བཟོ་གྲྭ་ཆེན་པོ་དེ་ནས་ལྔ་ལ་དེ་ཚོད་ལྟ་བྱེད་ཆོག་ཡག་གི་འགན་འཁྲི་འདྲ་བོ་ཅིག་སྤྲད་འདུག་ཐོབ་ཐང་འདྲ་བོ་ཅིག་ད་དེ་ངོ་མ་བྱས་ན་ལོ་རྗེས་མ་མི་ཤོད་མཇུག་རྫོགས་གི་མི་འདུག་ལོ་5གི་དེ། དེ་ཡིན་ན་གློ་བུར་དུ་ཁོ་ཚོས་མཚམས་འཇོག་བྱས། དང་པོ་ཨར་སེ་ནིག་འདུག་ཟེར་ལ་རྫས་དེ་འདུག་ལ། དེ་ནས་ཟླ་བ་ཁ་ཤས་ནང་ལ་ཁོ་ཚོས་ད་ལྟའི་ཚོད་ལྟ་གི་ལས་གཞི་དེ་མཚམས་བཞག་པ་ཡིན་ཟེར་ར་ཟེར་སོང་། ལགས་སོ། བྱས་ཙང་དེ་ད་ང་ཚོ་དོགས་པ་བྱེད་དགོས་ཡ་ཅི་རེད་འདུག་རྒྱ་ནག་གཞུང་གིས་ཅིག་དབྱར་རྩྭ་དགུན་འབུ་མར་གོང་ཚད་བཅག་ཡ་དང་གཏོང་གོང་ག་རེ་ཟེར་དགོས་རེད། རིན་ཐང་དེ་ཆུང་གཏོང་ཡ་གི་སྲིད་ཇུས་ཅིག་ཡོད་མ་སྲིད་པ་མ་ཡིན་པ་འདྲ་བོ་ཅིག་ལགས་སོ། ད་དེ་བརྒྱུད་ནས་ད་ཡིན་ན་ང་ཚོ་གསལ་པོ་དེ་ན་ཧ་གོ་མི་འདུག་ད་ད་ལྟ་ཅིག་མང་པོ་ཅིག་གིས་དབྱར་རྩྭ་དགུན་འབུ་ག་རེ་བྱས་ནས་གལ་ཆེན་པོ་ཡིན་མིན་དང་ཨ་ནི་དེ་གི་རིན་གོང་ག་འདྲ་ཡིན་ན་བསམ་བསམ་གི་དེ་འདྲ་གི་ཡང་ཅིག་དྲི་བ་ཡོང་ནི་ཡོད་རེད། ད་ཅིག་རིན་གོང་ཐོག་ལ་ཆ་བཞག་པ་ན་བར་སྐབས་ཅིག་ལ་དབྱར་རྩྭ་དགུན་འབུ་གི་རིན་གོང་དེ་གྷི་རམ་1་ལ་ཨ་རི་ཌོ་ལར་100་རེ་ཙམ་འཁོར་གི་ཡོད་པ་དེ་འདྲ་ཟེར་ཡོང་དུས་ཨ་ནི་གསེར་ལས་ཀྱང་ད་ལྟ་དེ་དབྱར་རྩྭ་དགུན་འབུ་གི་གོང་མཐོ་གི་ཡོད་པ་དེ་འདྲ་ཅིག་འདུག་ཨ་ནི་དེ་དང་མཉམ་དུ་ལ་བརྟེན་ལོ་གཅིག་ནང་ལོགས་ལ་ཡོང་འབབ་འདྲ་པོ་དང་ཐོན་ཁུངས་དུ་བྱས་པ་ན་ཨ་མི་རི་ཀ་གི་ཌོ་ལར་དུང་ཕྱུར་མང་པོ་གི་སྐད་ཆ་བཤད་གི་འདུག་ཨ་ནི་ད་ལྟ་གནས་སྟངས་དེ་འདྲ་ཅིག་འཕྲད་ཡོང་པ་ན་བོད་མི་གི་འཚོ་བ་དང་དེ་འདྲའི་ཐོག་ལ་ཡང་ཅིག་ཤུགས་རྐྱེན་ཆེན་པོ་ཐེབས་ཡ་གི་གནས་སྟངས་ཅིག་མ་རེད། ད་ལྟ་100%་ཡིན་པ་རེད། སྤྱི་བཏང་ནས་ད་བོད་ནང་ལ་འཚོ་བ་ཡར་རྒྱས་གང་ལ་གང་འཚམ་ཕྱིན་ཡོད་རེད། འོན་ཏེ་ད་ཕྱོགས་གཅིག་ནས་རྒྱ་ནག་གཞུང་གིས་ད་སྐྱོབ་གསོ་ཡིན་ཟེར་ནས་དཔལ་འབྱོར་མང་པོ་བོད་ནང་གཏོང་གི་ཡོད་རེད། འཛུགས་སྐྲུན་ཟེར་ཡག་གི། རེད་རེད། ད་ཡིན་ན་མི་སྒེར་ལ་མི་སྒེར་མི་ཚང་སོ་སོ་གི་ཁྱིམ་ཚང་གི་དཔལ་འབྱོར་ཡར་རྒྱས་འགྲོ་ཡག་ཅིག་ཡོད་རེད་བ། ད་དེ་རོགས་པ་བྱེད་མཁན་གཙོ་བོ་གཅིག་དེ་ངས་བལྟས་བསྡད་ན་དབྱར་རྩྭ་དགུན་འབུ་དེ་རེད་བསམ་གི་འདུག་ག་རེ་ཟེར་ན་དབྱར་རྩྭ་དགུན་འབུའི་ཐོན་ཁུངས་ཡོད་ས་གི་ས་ཁུལ་ཅིག་ཡོད་རེད་བ། དེ་དང་ཨ་ནི་ཐོན་ཁུངས་མེད་ས་གི་ས་ཁུལ་བར་ལ་ཁྱད་པར་ཆེན་པོ་ཅིག་པའི་མོ་ཊ་ཉོ་མཁན་ཡིན་ན་རེད། ག་ས་ག་ནས་ཆེན་པོ་ཆེན་པོ་ཅིག་འདུག་བ། རེད་རེད་རེད། དེ་ནི་གོང་ཚད་ཆ་ནས་ཁྱོད་རང་ད་ནི་ལབ་པ་ནང་བཞིན་ཅིག་རེད། གོང་འཕར་བའི་སྒང་ལ་དེ་ནི་ག་རེ་ཟེར་དགོས་རེད། ཞེ་པོ་ཅིག་ཡར་འཕར་བ་ད་གསེར་ལས་གོང་ཆེ་སུ་འཕར་བ། ད་ད་ལོ་400་འདྲ་པོ་ལ་ཡིན་དུས་ད་ལོ་རྒྱ་མི་གི་རྩིས་སྟངས་བྱས་པ་ན་400་ཟེར་གི་འདུག་བ། ཅིག་ཡང་ཅིག་དཀྱུས་མ་དེ་འདྲ་ལ་ཅིག་ཨ་རིའི་ཌོ་ལར་ཟེར་ན་རེད། རྒྱ་མི་གི་ད་ལྟ་ཀྲུང་གོ་སྒོར་མོ་6000་རེ་རྒྱ་མ་རེ་རེ་ལ། རྒྱ་མི་ད་6650་ཟེར་ལབ་ཡོང་འདུག་མར་འཕར་བའི་མར་འཕར་བ་ད་ལྡབ་གཅིག་ལྷག་ཙམ་འཕར་ཆག་པ་མར་ཆག་པ་རེད། གོང་ཆེ་བའི་སྐབས་དུ་མདོར་ན་གོང་ཆེ་བའི་སྐབས་ལ་སྤྱིར་བཏང་ད་ལྟ་བོད་ཀྱི་ད་ས་ཁ་ཐོན་ས་ཆ། ངས་དབྱར་རྩྭ་དགུན་འབུ་ཕའི་ཚོང་རྒྱག་མཁན་ཁ་ཤས་ལ་དེ་སྐད་ཆ་དྲིས་ཡིན། ཞིབ་འཇུག་བྱེད་པའི་སྐབས་ལ་དེ་ཡིན་དུས་ཁོང་ཚོས་ག་རེ་ལབ་འདུག་ད་ཐོན་ཁུངས་ཆེ་ཤོས་ཡོད་ས་བོད་ཀྱི་ད་ཁྱོན་ཡོངས་ནས་དུ་ལྟ་ཡོང་དུས་ས་ཆ་བོད་ཀྱི་ས་ཆ་མང་པོ་ཅིག་ཡོད་བསྡད་པ་ཅིག་དེ་ནང་ནས་ད་སྤུས་ཚད་ཡག་ཤོས་དང་ཐོན་ཁུངས་མང་ཤོས་དེ་དེ་བརྩི་གི་འདུག་ད་ལྟ་དེ་གར་སོ་ཡུལ་ཤུལ་བོད་རིགས་རང་སྐྱོང་ས་ཁུལ་གྱི་ནུབ་ཁུག་ས་ཁུལ་ནུབ་ཏུ་གྱུར་བ་རྫ་སྟོད་རྫོང་། དེ་ནས་ཆབ་མདོ་ས་ཁུལ་གྱི་རྫོང་དང་སྟེང་ཆེན་རྫོང་བཅས། ནག་ཆུ་ས་ཁུལ་གྱི་དེ་ནས་ཤར་སྦྲ་ཆེན་རྫོང་། འོ་དེ་ཚོའི་དེ་གཙོ་བོ་གཅིག་ཡིན་འདུག་དེ་ཚོ་ལ་ཟེར་དུས་རྨ་ཆུ་དང་རྫ་ཆུ་འབྲི་ཆུ་གི་ཕལ་ཆེར་ཆུ་འགོ། ཆུ་འགོ་དང་ཐག་ཉེ་པོ་འདྲ་ཆགས་བསྡད་ཡོད་རེད་བ། དེ་རྒྱུད་ལ་རེད། གལ་ཆེན་པོ་རེད། དེ་ནང་ལ་དེ་ཚོང་རྒྱག་མཁན་གཅིག་ག་ལ་འདུག་ཟེར་ན་སྦྲ་ཆེན་རྫོང་ལ་མི་ཚང་འབུ་བརྐོ་མཁན་ཡག་པོ་ཡོད་མཁན་མི་ཚང་གཅིག་གིས་ལོ་གཅིག་ལ་སྒོར་མོ་ག་རེ་ཟེར་དགོས་རེད། ཁྱོད་རྒྱ་མིའི་སྒོར་མོ་ཅིག་ལ་ཟེར་མཁན་དེ་ཨ་རིའི་སྒོར་མོ་ཚུར་སྤོར་དུས་ལོ་གཅིག་ནང་མི་ཚང་དེ་གི་སྒོར་མོ་དེ་རེད་ཤག་ཆིག་འབུམ་ལྔ་ཁྲི། ཨ་རིའི་སྒོར་མོ་ཆིག་འབུམ་ལྔ་ཁྲི། ལགས་སོ་ལགས་སོ། ད་ད་ལྟ་ཡ་མཚན་པ་དེ་དབྱར་རྩྭ་དགུན་འབུ་དེ་སྔོན་མ་ནས་འདི་རྩ་ཆེན་པོ་ཡིན་པ་ཡང་ཞེ་དྲག་གི་གོང་དང་དེ་འདྲའི་ཁེ་གི་ཡོད་ས་མ་རེད། དཔེ་ཆ་བཞག་པ་ན་དབྱར་རྩྭ་དགུན་འབུ་སྐད་གྲགས་ཆེ་ཡ་ཆེན་པོ་དང་གོང་ཆེན་པོ་ད་ཅི་མཁོ་འདོན་བྱེད་ནི་མང་རུ་འགྲོ་ཡ་གཙོ་བོ་དེ་དཔེར་ན་རྒྱ་ནག་ནང་ལོགས་ལ་ཕྱི་ལོ་1993་ལོ་ལ་ད་ལྟ་རྩེད་མོ་རྩེད་འགྲན་བྱེད་མཁན་དེ་འདྲའི་གི་དབྱར་རྩྭ་དགུན་འབུ་ཨ་ནི་མཉམ་དུ་བསྲེས་བྱས་ནས་བཏུངས་པ་དེ་ལ་ཁོ་རང་ཚོ་གི་དཔེ་དེ་ལུས་སྟོབས་དང་གང་ཅིའི་ཐོག་ནས་ཡག་པོ་ཞེ་པོ་བྱུང་རེད། དེ་ནས་ནི་བརྒྱུད་བྱས་ནས་ཨ་ནི་དབྱར་རྩྭ་དགུན་འབུ་གི་གོང་འཕར་བཟོ་གི་འདུག་ཨ་ནི་དེ་དང་མཉམ་དུ་ལ་སྤྱིར་བཏང་དབྱར་རྩྭ་དགུན་འབུ་གི་ཅིག་རིན་ཐང་ཆེན་པོ་སྨན་ནང་ལ་འགྲོ་གི་ཡོད་པ་བོད་པ་དང་རྒྱ་ནག་གི་ད་སྲོལ་རྒྱུན་གྱི་སྨན་གཞུང་ནང་ལོགས་ལ་ཅིག་ཐེབས་བསྡད་ཡོད་ས་རེད་བ། ད་ཅིག་གཞན་བཤད་ཚུལ་ག་རེ་ཡོད་ན། དེ་ཡོད་ས་རེད། ད་སྤྱིར་བཏང་རྒྱ་ནག་གི་ནང་ལ་ཁོ་རང་ཚོས་ལབ་ཡ་བྱས་ན་ལོ་1000་ཙམ་གོང་ནས་དབྱར་རྩྭ་དགུན་འབུ་དེ་ཨ་ནི་སྨན་གྱི་ནང་ལ་བེད་སྤྱོད་གཏོང་ཡོད་པའི་ལོ་རྒྱུས་ཡོད་རེད། དེ་ནས་ཁོ་རང་ཚོས་རྒྱ་ནག་གོང་མ་གིས་ཉི་ཧོང་གི་གོང་མ་ལ་རྔན་པ་སྤྲད་ཡ་དེ་ནས་དབྱར་རྩྭ་དགུན་འབུ་དེ་སྤྲད་ཤག་ད་དབྱར་རྩྭ་དགུན་འབུ་དེ་བོད་ནས་རྒྱ་ནག་ལ་མར་ཁྱེར། དེ་སྐབས་ཉིད་བོད་ཀྱི་ལྷ་རྗེ་དེ་ནས་ཡིན་ས་རེད། བོད་ཀྱི་ལྷ་རྗེ་ཅིག་ད་ངས་ཁ་ཚོན་གཅིག་འདུག་དེ་ནས་ཁོ་ཡང་དེ་དབྱར་རྩྭ་དགུན་འབུ་གཏོང་ ད་དེང་དུས་ཀྱི་ཚན་རིག་དེང་དུས་པའི་ཚན་རིག་པ་གི་ཞིབ་འཇུག་བྱེད་དུས་ཅིག་ང་ཚོས་ཀྱི་བསམ་པ་ནང་བཞིན་ཅིག་ཁོ་ནུས་པ་དེ་འདྲ་འདུག་ཟེར་ལབ་ནས་ཁུངས་སྐྱེལ་བྱེད་ཐུབ་ཡོད་ན། དཔེར་ན་ད་ཅིག་དབྱར་རྩྭ་དགུན་འབུ་གི་མཆིན་པ་དང་ཅིག་གློ་ག་རེ་ཟེར་དགོས་རེད། ཅིག་མཁལ་མ་ཟེར་དེ་འདྲའི་ཐོག་ལ་ཞེ་པོ་ཕན་པ་དང་ཨ་ནི་ད་ལྟའི་ཚན་རིག་གི་ཐོག་ནས་སྤྱིར་བཏང་དེའི་སྐོར་ལ་ཞིབ་འཇུག་གཏིང་ཟབ་པོ་ཞེ་པོ་འདི་གས་བྱས་ཡོད་པའི་གནས་ཚུལ་མི་འདུག་སྟེ། ད་ལྟའི་བར་ལ་དེ་འདྲའི་གི་མི་འདུག་ད་ཡིན་ན་ཡང་དེ་མཁས་པ་འགའ་ཞིག་གིས་དེ་ཚན་རིག་དང་འབྲེལ་བ་ཡོད་རྒྱུ་གི་དཔེར་ན་ཧོང་ཀོང་གཙུག་ལག་སློབ་གྲྭ་གི་སློབ་དཔོན་གཅིག་ངས་ཁོ་དབྱར་རྩྭ་དགུན་འབུ་དང་མཁས་པ་གཅིག་ངས་དྲི་བ་དྲིས་ལན་བྱས་པའི་སྐབས་ལ། དེ་རིང་ཁ་སང་སྐྲན་ན་ཚ་འབྲས་སྐྲན་གྱི་ན་ཚ་ཡོད་མཁན་ནད་པ་ལ་དེ་སྤྲད་གི་ཡོད་རེད། ད་དེ་ཡིན་གཅིག་མིན་གཉིས་དེ་ཚན་རིག་གི་ཐག་བཅད་ནས་དེ་ཕན་གི་རེད་ལབ་ཡ་རེད་མི་འདུག་དེ་འདྲ་མི་འདུག་ད་ལྟའི་ཆ་ལ་མི་འདུག་ད་ཡིན་ན་ཡང་གཅིག་སྲོལ་རྒྱུན་གྱི་དེ་ནས་ཡོད་པ་གཞི་ལ་བཞག་ཅིང་ཨ་ནི་དེའི་ཐོག་ལ་ཁྱོད་རང་ད་ལྟ་ལབ་པ་ནང་བཞིན་བྱེད་མཁན་གྱི་རྒྱ་ནག་གི་ནང་ལོགས་ལ་ད་ལུས་རྩལ་རྩེད་མཁན་དེ་ཚོ་ལ་ཕན་གི་འདུག་ལབ་ཡག་གི་གནས་ཚུལ་དེ་དང་། དེ་མཉམ་དུ་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་འགྲོ་ཡག་དང་ཆབས་ཅིག་སྲོལ་རྒྱུན་ནས་དེ་ནས་ཡང་ཨ་ནི་རྒྱ་ནག་གི་མི་དེ་ཚོ་ལྷག་པར་དུ་སྐྱེས་པ་དེ་ཚོ་ལ་ཅིག་ག་རེ་ཟེར་ལུས་སྟོབས་རྒྱས་ཡག་གི་དེ་ནས་སྨན་ཟ་ཡག་དང་ཟ་མ་ཟ་ཡག་དགའ་པོ་ཡོད་པ་དེ་ནས་ཕྱོགས་མང་པོ་ཅིག་ཐོག་ནས་ད་ཡང་འཕར་ ད་རྒྱ་མི་གིས་ཡང་རྫུན་མ་བཟོ་གི་ཡོད་ས་རེད་བ། རྫུན་མ་ཟེར་ན་རེད། ད་མིས་བཟོས་པ་དེ་ནི་ཧོང་ཀོང་དེ་གི་རྒྱ་ནག་ལ་བཟོ་དགོས་འདུག་སིང་ག་པོར་ལ་སྔོན་མ་ནས་བཟོ་དགོས་འདུག་ལགས་སོ་ལགས་སོ། ད་དེ་ཡིན་ན་ཡང་དེ་གི་རིན་ཐང་དེ་ཞེ་དྲག་གོང་ཆེན་པོ་མི་འདུག་ད་དབྱར་རྩྭ་དགུན་འབུ་གི་ཁྲོམ་ར་དེ་རྒྱ་ནག་གཅིག་པུ་མ་ཡིན་པ་ཅིག་ཐའེ་ཝན་དང་སིང་ག་པུར་དང་ཨ་རི་ག་ས་ག་ལ་ཕལ་ཆེར་རྒྱལ་སྤྱི་གི་ཅིག་ཁྲོམ་ར་འདྲ་པོ་ཅིག་མེད་པ་མེད་འགྲོ་བསམ་ས་གི་དེ་འདྲའི་གི་བརྒྱུད་ལམ་ཐོག་ནས་དེ་འདྲ་གསལ་ཡོང་གི་འདུག་བ། རེད། ད་སྤྱིར་བཏང་ནུབ་ཕྱོགས་ལ་ཆ་བཞག་ཡིན་ན་ཡོད་རྒྱུ་ཡོད་པ་ཅིག་ཡིན་ན་བེད་སྤྱོད་གཏོང་མཁན་མང་ཆེ་རྒྱ་མི་དང་དེ་འདྲ་རེད། ཅའི་ན་ཊའུན་དེ་རྒྱ་མི་བསྡད་ས་གི་ས་ཁུལ་དེ་ཚོ། ནུབ་ཕྱོགས་མི་དེ་ཚོ་ཞེ་དྲག་ད་ལྟ་མང་ཆེ་གིས་ཤེས་ཀྱི་མི་འདུག་དབྱར་རྩྭ་དགུན་འབུའི་ལོ་རྒྱུས་སྐོར་ག་གེ་ཤེས་ཀྱི་མི་འདུག་ད་ལྟ་ཐའེ་ཝན་ལ་ཡོད་པ་ཅིག་ཐའེ་ཝན་ལ་ཡོད་ན་ཡང་དེ་ནས་ཡང་འབེལ་པོ་ཞེ་དྲག་ཡོད་མ་རེད་ཟེར། ཐའེ་ཝན་དོན་གཅོད་ལ་ཁ་སང་ངོ་མ་འགྲོ་དེ་འདྲ་དང་། ད་ལྟ་ཁྱེད་ཀྱིས་ད་ལྟ་རྩོམ་ཡིག་འདི་ནང་ལོགས་ལ་ད་རྒྱ་ནག་གི་ཅིག་དབྱར་རྩྭ་དགུན་འབུ་ནང་ལོགས་ལ་འཕྲོད་བསྟེན་ལ་གནོད་ཡ་གཅིག་འདུག་གཉིས་མི་འདུག་ཟེར་ཡ་གི་དེ་འདྲ་བཤད་ཡ་དེ་ཆབ་སྲིད་ཀྱི་ཡང་ཅིག་དམིགས་ཡུལ་ཡོད་རེད་ཟེར་ཡ་གི་དེ་འདྲའི་གི་ཁྱེད་ཀྱིས་མི་འགའ་ཤས་ལ་སྐད་ཆ་དྲི་དུས་ཅིག་གསུངས་འདུག་དེ་ག་རེ་བཤད་ཀྱི་ཡོད་རེད། ད་དེ་ནང་ནས་ད་མི་གཅིག་ཨ་མེ་རི་ཀའི་ནང་ལ་ཞིབ་འཇུག་མ་བུ་མོ་གཅིག་ཡོད་རེད། ད་ནི་པོ་རོ་ཕེ་སར་གཙུག་ལག་སློབ་དཔོན། མོ་རང་གིས་ད་ནི་PhD གི་ད་ནི་དེ་ཌོག་ཊར་ག་རེ་ཟེར་དགོས་རེད། ད་གཙུག་ལག་སློབ་དཔོན་གྱི་ཞིབ་འཇུག་བྱས་ཡོད་རེད། ལགས་སོ་ལགས་སོ། འབུམ་རམས་པ་གི་ཞིབ་འཇུག་བྱེད་ཡག་གི་གཙོ་བོ་དེ་དབྱར་རྩྭ་དགུན་འབུའི་ཐོག་ལ་ཅིག་བོད་ནང་ལ་ཞིབ་འཇུག་བྱས་རེད་ས། ཞིབ་འཇུག་དེ་འདྲ་བྱས་འདུག་བ། མོ་རང་གིས་དེ་ལབ་འོང་ད། ད་རྒྱ་ནག་གཞུང་གི་སྲིད་ཇུས་ཡིན་སྲིད་པ་རེད། ད་ལྟ་བར་དུ་རེད་ཟེར་ན་སུ་གཅིག་གིས་ཅིག་ཐུབ་ཀྱི་མ་རེད། ད་ག་རེ་ཟེར་ན་ད་གཞི་ནས་ལག་བསྟར་བྱེད་ཡ་རེད་བ། ད་ནི་འཆར་གཞི་ཅིག་ང་ཚོ་དོགས་པ་བྱེད་ཡ་ཅིག་མི་ཤེས། མོ་རང་གིས་ལབ་ན་དེ་ཡིན་སྲིད་པ་རེད། ག་རེ་ཟེར་ན། རྒྱ་ནག་གཞུང་གི་སྲིད་ཇུས་དེ་བོད་ཐོག་གི་སྲིད་ཇུས་དེ་ནི་འབྲོག་པ་དེ་ཚོ་གནས་སྤོ་བྱས། འབྲོག་པ་ཚང་མ་གྲོང་ལ་མར་སྤོ་བྱས་ནས་འདི་ནི་སྲོལ་རྒྱུན་ནས་ཀྱི་འབྲོག་པ་གནས་ཡ་ཅིག་ཡོད་རེད་བ། དེ་འགྱུར་བ་གཏོང་ཡ་དེ་རྒྱ་ནག་གཞུང་གི་སྲིད་ཇུས་དེ་རེད། ད་དེ་ཚང་མ་ཧ་གོ་བསྡད་ཡོད་རེད་བ། ད་དེ་ཡིན་དུས་དབྱར་རྩྭ་དགུན་འབུ་གི་དེ་ལ་བཀག་འགོག་ཞིག་བྱེད་ཀྱི་ཡོད་རེད། ག་རེ་ཟེར་ན། འབྲོག་པ་དེ་ཚོ་ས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 ོ་རང་མགོ་རང་ཁ་རང་གསོ་བྱས་བསྡད་དགོས་རེད་བ། དབྱར་རྩྭ་དགུན་འབུའི་དཔལ་འབྱོར་དེ་ཡོད་པ་སོང་ཙང་། རེད་རེད། རྒྱ་ནག་གཞུང་ལ་སྐྱོབ་གསོ་བསྟེན་དགོས་མེད་པ་སོང་ཙང་། དེ་ནི་རྒྱ་ནག་གཞུང་གིས་ཁྱེད་ཚོ་བཀའ་འཁྲོལ་བྱས་ནས་མར་གྲོང་ལ་སྤོ་ཡ་དེ་ནས་བྱེད་ཡ་གི་ཉུང་ཉུང་ཏོག་ཙམ་དཀའ་ངལ་འཕྲད་ཡོད་ས་རེད་བ། དེ་ཡིན་དུས་རྒྱུ་མཚན་དེ་འདྲ་ལ་དྲངས་བྱས་ནས་གཅིག་བྱས་ན་རྒྱ་ནག་གཞུང་གི་སྲིད་ཇུས་ཡིན་སྲིད་པ་རེད་ཟེར་དེ་འདྲ་ལབ་མཁན་དེ་འདུག་ཨ་ལས་ལགས་སོ་ལགས་སོ། ཨ་ནི་དེ་རིང་ང་ཚོའི་ད་ཅིག་དུས་ཚོད་ཅིག་བསྟན་པའི་གི་མཐའ་མའི་དེ་ལ་ད་ལྟ་ཅིག་ག་རེ་ཟེར་དགོས་རེད། ཅིག་དབྱར་རྩྭ་དགུན་འབུ་གི་ད་ལྟ་གནས་བབ་ད་ལྟ་གནས་བབ་དེ་མ་འོངས་པ་ལ་ག་རེ་འདྲ་པོ་ཅིག་ནང་ཕྱིན་ན་འགྲོ་སྲིད་པ་འདྲ་པོ་ཅིག་རེད་དགོས་བསམ་གི་ཡོད་ན། ཅིག་མཐའ་མའི་དེ་སྐར་མ་སེ་ཀན་འགའ་ཤས་ཅིག་ནང་རེད། ད་ལྟ་ཅིག་དངོས་གནས་ཤོད་མ་ཐུབ་པ་ཅིག་རེད། ད་གོང་ཚད་དེ་སྔོན་མ་ནང་བཞིན་ཡར་གོང་འཕར་ཡ་ངས་བལྟས་ན་ཁག་པོ་མི་འགྲོ་བསམ་གི་འདུག་ད་རྒྱ་ནག་གཞུང་གི་སྲིད་ཇུས་རེད། ཕྱོགས་དཔལ་འབྱོར་གྱི་གནས་སྟངས་རེད། ཕྱོགས་ག་ས་ག་ནས་བལྟས་པ་ཡིན་ན་དེའི་སྐབས་ལ་ད་རྫུན་མ་བཟོ་མཁན་མང་པོ་ཞིག་ག་ས་ག་ནས་བཟོ་ཡོང་གི་ཡོད་རེད་བ། ཨ་ནི་སྨན་རྫས་ནང་ལ་དེ་ཚོ་སྤྲད་ཡོང་གི་ཡོད་རེད། དེ་ནས་བྱེད་དུས་ཨ་ནི་ཐོན་ཁུངས་ཉུང་འགྲོ་གི་རེད། དེ་བྱས་ན་ད་100%ཐུབ་པ་འདི་ཡོང་གི་རེད་ཟེར་ང་ཚོས་བཤད་ཐུབ་མ་རེད། དེ་ཡིན་ན་མི་མང་པོ་ཅིག་གིས་དེ་ཚོ་བལྟས་བསྡད་ཡོད་ན། ད་དེ་ལ་ཞེ་དྲག་ཞེ་དྲག་བོད་མི་ཚོ་གིས་ད་ལྟ་ནང་བཞིན་ཅིག་དེ་གཅིག་པུར་བརྟེན་བྱས་ནས་ཅིག་འཚོ་བ་སྐྱེལ་ཡ་ཅིག་ཡོད་རེད་བ། རེ་བ་རྒྱག་ཡ་ཅིག་ཡོད་རེད་བ། དེ་འདྲ་ཞེ་དྲག་མ་བརྒྱབ་ན་ཡག་མི་འགྲོ་བསམ་བསམ་དེ་འདྲ་ཤོད་མཁན་མང་པོ་འདུག་ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་དེ་རིང་ང་ཚོའི་དུས་ཚོད་རྐྱེན་པས་ཞུ་ས་འདི་ན་བཞག་གི་ཡིན། ཨོ་ལགས་སོ། ཡ་ཡ་ཐུགས་རྗེ་ཆེ།